ཨ་རིའི་གྲོས་ཚོགས་ནས་བོད་དང་བཙན་བྱོལ་བོད་མི་གི་རོགས་དངུལ་མང་དུ་བཏང་བ། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་དོན་གྲུབ་དབང་ཆེན་ལགས་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བ། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་ཡིག་རྒྱུགས་སྤྲད་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་དེ་ཡིན། དེ་རིང་ནི་བོད་རྒྱལ་ལོ་2445་ཟླ་2་པ་གི་ཚེས་10་དང་2011་སྤྱི་ཟླ་3་པ་གི་ཚེས་27་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། ཨ་རིའི་གྲོས་ཚོགས་ནས་བོད་དང་བཙན་བྱོལ་བོད་མི་གི་རོགས་དངུལ་མང་དུ་གཏོང་རྒྱུ་གི་བཀའ་འཁྲོལ་གནང་ཡོད་འདུག་ཨ་རིའི་གྲོས་ཚོགས་ནས་ཨ་རིའི་རྒྱལ་ཕྲན་གྱི་ཁྲིམས་གཞི་བཀའ་འཁྲོལ་གནང་བ་དེ་ནི་ཨ་རིའི་གཞུང་གི་2011་ལོ་གི་ལྷག་འཕྲོ་སྤྱི་ཟླ་9་པ་གི་བར་གྱི་འགྲོ་གྲོན་ཡིན་པ་དང་། བཀའ་འཁྲོལ་ཐོབ་ཀྱི་འགྲོ་གྲོན་དེ་གི་ནང་ནས་ཨ་སྒོར་ས་ཡ་8་ནི་བོད་ནང་གི་བོད་མི་དང་ཨ་སྒོར་ས་ཡ་6་ནི་རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཚོ་གི་ཆེད་དུ་དམིགས་པ་ཞིག་ཡིན་པ་རེད། དེ་བཞིན་ཨ་རིའི་གྲོས་ཚོགས་ཀྱིས་བཙན་བྱོལ་ནང་གི་བོད་པ་གི་སློབ་གཉེར་ཁག་ནུས་པ་ཇེ་མཐོ་དང་ལས་དོན་ལག་བསྟར་ཡོང་ཐབས་ཀྱི་ཆེད་དུ་ཨ་སྒོར་ས་ཡ་3་རོགས་དངུལ་འཕར་མ་བཀའ་འཁྲོལ་གནང་ཡོད་ཅིང་། ཨ་རིའི་གྲོས་ཚོགས་ནས་བོད་ནང་གི་བོད་མི་ཚོ་ལ་རོགས་དངུལ་ཨ་སྒོར་ས་ཡ་8་བཀའ་འཁྲོལ་གནང་བ་དེ་ནི་བོད་རང་སྐྱོང་ལྗོངས་ཟེར་བའི་བོད་ཀྱི་ས་ཁུལ་དང་དེ་མིན་གྱི་བོད་ཀྱི་ས་གནས་གཞན་ཁག་ནང་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་རྒྱུན་གནས་ཐུབ་པའི་འཛུགས་སྐྲུན་གྱི་ལས་གཞི་ཡར་རྒྱས་གཏོང་རྒྱུ། ཤེས་ཡོན་དང་ཁོར་ཡུག་གཅེས་སྐྱོང་ལས་དོན་སྤེལ་རྒྱུ་ལ་རྒྱབ་སྐྱོར་དུ་དམིགས་པའི་རོགས་དངུལ་ཡིན་ཞིང་། བཙན་བྱོལ་བོད་མི་ཚོ་ལ་ཨ་སྒོར་ས་ཡ་6་གི་རོགས་དངུལ་དེ་ནི་རྒྱ་གར་དང་བལ་ཡུལ་ནང་དུ་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་གོང་འཕེལ་སྤྱི་ཚོགས་འཕེལ་རྒྱས་བོད་མི་གི་སྡོད་གནས་ཡར་རྒྱས་གཏོང་རྒྱུ་དང་བོད་པ་གི་སྤྱི་ཚོགས་ནང་མ་འོངས་པ་གི་མི་རབས་གསར་པ་གི་འགོ་ཁྲིད་སྐྱེད་སྲིང་དང་ཤེས་ཡོན་ཡར་རྒྱས་གཏོང་རྒྱུ་ལ་དམིགས་ནས་རོགས་དངུལ་གནང་བ་ཞིག་ཡིན་པ་རེད། དེ་མིན་རོགས་དངུལ་འཕར་མ་ཨ་སྒོར་ས་ཡ་3་ནི་བོད་པ་གི་སློབ་གཉེར་ཁང་ཁག་གི་ཤེས་ཡོན་དང་འཇོན་ཐང་གི་ནུས་པ་གོང་འཕེལ་ཡོང་ཐབས་དང་ལས་དོན་ཁག་ལག་བསྟར་དོན་འཁྱོལ་ཡོང་ཐབས་ཀྱི་ཆེད་དུ་བཀའ་འཁྲོལ་གནང་བ་ཞིག་ཡིན་འདུག་ཨ་རིའི་གྲོས་ཚོགས་ཀྱིས་བོད་པ་གི་རོགས་དངུལ་འཕར་སྣོན་བྱས་ནས་བཀའ་འཁྲོལ་གནང་བ་དེ་ནི་ཨ་རིའི་སྲིད་འཛིན་སྐུ་ཞབས་ཊམ་མཆོག་གིས་གྲོས་ཚོགས་སུ་སྔོན་རྩིས་འཆར་གཞི་ཕུལ་བའི་ནང་ཚང་མ་ལ་ཡར་རྒྱས་ཀྱི་རོགས་དངུལ་གནང་སོགས་ཀྱི་མ་དངུལ་ནས་ཉུང་དུ་གཏོང་འཆར་གནང་བའི་ནང་བོད་པ་གི་ལས་གཞི་ཁག་ཅིག་ཀྱང་ཚུད་ཡོད་པ་དེ་དག་གྲོས་ཚོགས་ཀྱི་འཐུས་མི་ཚོས་སླར་གསོ་གནང་བ་ཞིག་ཡིན་པ་རེད། བཙན་བྱོལ་བོད་མི་གི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་6་པ་འགོ་འཛུགས་གནང་ཡོད་ཅིང་། དེ་གི་སྟེང་སྲིད་སྐྱོང་མཆོག་གིས་གཞིས་ཆགས་ཁག་ལ་མི་མང་གི་འཕྲོད་བསྟེན་བདེ་ཐང་ཡར་རྒྱས་ཆེད་འཆར་གཞི་ཕུལ་བ་ཡིན་ན་མང་པོ་ལ་བཞུགས་པའི་རྩེད་ཐང་དང་ལུས་སྦྱོང་བྱེད་ས་སོགས་ཀྱི་མཐུན་རྐྱེན་བསྐྲུན་རྒྱུ་ཡིན་སྐོར་གསུངས་གནང་འདུག་འདི་གི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཕྱི་ལོ་2011་ཕྱི་ཟླ་3་པ་ཚེས་26་ཉིན། རྒྱ་གར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ། ཉིན་གཉིས་རིང་གི་བཙན་བྱོལ་བོད་མི་ཡི་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུ་ཐེངས་6་པ་དེ་འགོ་འཛུགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། གཞིས་ཆགས་ཁག་ལ་མི་མང་གི་འཕྲོད་བསྟེན་བདེ་ཐང་ཡར་རྒྱས་ཆེད་དུ་འཆར་གཞི་ཕུལ་བ་ཡིན་ན། མི་འབོར་ལ་གཞིགས་པའི་རྩེད་ཐང་དང་། ལུས་སྦྱོང་བྱེད་ས་སོགས་ཀྱི་མཐུན་རྐྱེན་བསྐྲུན་རྒྱུ་ཡིན་སྐོར་གསུངས་སོང་། གཞིས་ཆགས་ག་བ་ཡོད་པ་ཡིན་ན་ཡང་ད་ལན་ང་ཚོ་དམིགས་བསལ་ནས་དངུལ་རྩིས་འགོ་བཏོན་བཞག་ཡོད་རེད། རྩེད་ཐང་ཚང་མ་ལ་རྒྱག་ཡིན། ང་རང་ཚོ་ཐོག་ནས་རེད་ད་བྱས་ཡོད་བྱེད་ཐུབ་པ་དེ། སིལ་བུ་སྤོ་ལོ་རེད། རྐང་རྩེད་སྤོ་ལོ་རེད། ད་ག་ནང་བཞིན་ཝོ་ལི་བོལ་རེད། ཨ་ནི་ད་གཞན་པ་ཁོང་ཚོ་བེད་མིན་ཊོན་དང་དེ་འདྲའི་དགོས་ཡོད་ཟེར་མཁན་ཡོད་པ་ཡིན་ན་ཡང་རྣམ་པ་ཚོར་འཆར་གཞི་ཕུལ་མཁན་ཚོ་ཡོད་པ་འཕྲོད་བསྟེན་ལས་ཁུངས་བཏང་རོགས་གནང་། ཡོང་རྒྱུའི་ལོ་གསུམ་འདི་ནང་ལ་ད་ང་ཚོ་ལོ་གསུམ་ལས་ལྷག་ཡོད་མ་རེད། གཞིས་ཆགས་ཁག་ལ་འདི་འདྲའི་རིགས་ག་རེ་དགོས་ཀྱི་ཡོད་པ་ཡིན་ན་ཡང་མཐུན་རྐྱེན་སྦྱར་ཡིན། དེ་བཞིན་སྲིད་སྐྱོང་མཆོག་གིས་ས་གནས་འཕྲོད་བསྟེན་སྨན་ཁང་ཁག་ལ་སྨན་ཞབས་མ་ཡོད་མཁན་ཚོས་ལོ་ན་70་ཡན་གྱི་ནད་པ་དང་རྒན་འཁོགས་རྣམས་ལ་ཟླ་རེ་སྐོར་ཞིབ་རེ་ཕར་ཕེབས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་སྐོར་ལམ་སྟོན་གནང་སོང་། སློབ་གྲྭའི་ནང་སློབ་དེ་ཚོ་ཚང་མ་ཅ་ལག་བཟོ་བཅོས་རྒྱག་ནང་བཞིན་ལབ་དགོས་ཡོད་ད། རེད་པ། སྤྱོད་ཚུལ་ཞིག་མར་ཐོན་སྤྱོད་ཚུལ་དེ་ཡར་དགའ་བོ་རེད། གཅིག་གོ་ཡ་མི་འདུག་མར་གཏུག་དགོས་རེད། དེ་འདྲ་བྱས་རྗེས་བསླབ་བཞག་ཡོད། མི་དང་མིའི་འདུ་ཤེས་དེ་བསླབ་དགོས་ཡོད་མ་རེད་ད། མི་དང་མིའི་འདུ་ཤེས་སླེབས་ཡ་ལ་བྱམས་སྙིང་རྗེའི་ཐོག་ནས་སྦྱོང་བརྡར་ཞིག་མེད་ན་དཔེ་ཁག་པོ་རེད། ཌོག་ཊར་ཚེ་བརྟན་ལགས་ཀྱིས་མ་འོངས་པར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲོད་བསྟེན་སྐོར་གནང་བའི་བཀའ་སློབ་ལམ་སྟོན་དང་། འཕྲོད་བསྟེན་སྐོར་སྐུ་མདུན་ལ་དགོངས་འཆར་ག་རེ་ཡོད་པ། དེ་དག་བསྡུ་རུབ་ཀྱིས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་པ་དང་། དེང་སང་དཔལ་འབྱོར་གྱི་མཐུན་རྐྱེན་བཟང་པོ་ཡོད་དུས། ཕྱི་ཡི་བདེ་ཐང་ལ་དཀའ་ངལ་དེ་ཙམ་འཕྲད་རྒྱུ་མིན་པ། དེ་ལས་མ་འོངས་པར་གཞོན་སྐྱེས་རྣམས་ལ། ནང་སེམས་ཀྱི་བདེ་ཐང་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་དུས། སེམས་ཁམས་བདེ་ཐང་སྐོར་ གོང་ས་མཆོག་གི་དགོངས་གཞི་དང་། ཚན་རིག་པ་ཚོ་ཡི་འགྲེལ་བཤད་དེ་དག་བསྡུ་རུབ་གནང་ཐུབ་པ་ཡིན་ན། གཞོན་སྐྱེས་ཚོ་ལ་ཕན་ཐོགས་ཆེན་པོ་ཆགས་རྒྱུ་ཡིན་པ་མ་ཟད། སྐུ་མདུན་ཡང་ཐུགས་མཉེས་པོ་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། དེ་བཞིན་སྨན་པ་ཚེ་བརྟན་ལགས་ཀྱིས། མ་འོངས་པར་ཕྱི་ལུགས་སྨན་པ་རྣམས་དང་། དམིགས་བསལ་བོད་པའི་སྨན་པ་རྣམས་ལ། བོད་ཀྱི་སྨན་རྩིས་ཁང་བརྒྱུད། བོད་ལུགས་དང་གསོ་བ་རིག་པའི་སྐོར་སྦྱོང་བརྡར་ཞུ་དགོས་པ་དེ་གལ་ཆེན་པོ་ཡིན་པ་དང་། དེ་བཞིན་བོད་ལུགས་དང་ཕྱི་ལུགས་སྨན་པ་གཉིས་བར་ཕན་ཚུན་གོ་རྟོགས་སྤེལ་རེས་དང་སྦྱོང་བརྡར་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་པ་རེད་ཅེས་གསུངས་སོང་། ཨོ་ད་འདི་བོད་ལུགས་ཐོག་ནས་ང་ཚོ་འདི་ཕྱི་ལུགས་བསྟེན་དགོས་འདུག་བ། གང་ཡིན་ཟེར་ན་འདི་ངས་ཧ་གོ་རྟོགས་ཐོག་ནས་འདི་ཉེན་ཁ་ཆེན་པོ་དེ་སླེབས་བསྡད་ཡོད་རེད་ཟེར་ཡ་གཅིག་བྱས། ཕྱི་ལུགས་ཐོག་ནས་ཨོ་ད་འདི་བོད་ལུགས་ཐོག་ནས་བཏང་ཡ་དེ་འདི་འདྲ་རེད། གང་ཡིན་ཟེར་ན་ངའི་གོ་རྟོགས་ཐོག་ནས་འདི་ན་ཚ་འདི་ང་ཚོས་བཅོས་ཡ་རེད་མི་འདུག་ཡང་ན་གཉིས་ཆ་ཟུང་འབྲེལ་བྱེད་ཡ་རེད་ཤག་བྱས་ན་ནད་པ་ཕན་གི་རེད་ཟེར་ཡ་རེད། ད་ལྟ་འདི་འདྲ་བསྡད་བསྡད་དུས་ཀ་ནས་ཕྱི་ལུགས་ཀྱིས་བོད་ལུགས་སྐོར་ཤེས་ཀྱི་མ། བོད་ལུགས་ཀྱིས་ཕྱི་ལུགས་སྐོར་ལ་ཞེ་དྲག་མ་ཤེས་བྱས། ཡིན་ཡང་ང་ཚོ་བོད་རིགས་གཅིག་རེད། འཕྲོད་བསྟེན་ཁྱབ་ཁོངས་གཅིག་འོག་བསྡད་རེད་ཡོད་རེད། ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཀ་ནས་འདི་ཕྱོགས་གཉིས་ཆར་ཐོག་ནས་ཨ་ནི་སློབ་སྦྱོང་དང་གཅིག་སྦྱོང་བརྡར་དང་འདི་གནད་འགག་དེ་གལ་ཆེན་པོ་ཞེ་པོ་ཆགས་ཤག་ཟེར་བྱས་འདི་ཞུ་ཡ་གཅིག་བྱས། ཉིན་གཉིས་རིང་གི་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུ་ཐེངས་དྲུག་པའི་ཐོག་འཕྲོད་བསྟེན་བཀའ་བློན་མཆོག་གིས་བཙན་བྱོལ་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་དགོན་སྡེ་གྲྭ་ཚང་ཁག་སོགས་ཀྱི་འཕྲོད་བསྟེན་སྨན་ཁང་ཁག་གི་སྨན་པ་དང་འགན་འཛིན། སྨན་རྩིས་ཁང་གི་སྐུ་ཚབ་སོགས་ཁྱོན་མི་གྲངས་35་ཙམ་མཉམ་ཞུགས་གནང་ཡོད་སྐོར་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨ་རི་ནང་གི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དབུ་བཞུགས་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བ་དང་། དོན་གྲུབ་དབང་ཆེན་ལགས་ཀྱིས་ས་གནས་བོད་རིགས་མང་ཚོགས་ལ་རང་གི་མྱོང་བ་ངོ་སྤྲོད་གནང་འདུག་ཟླ་འདིའི་སྤྱི་ཚེས་24་ཉིན་མི་ནི་སོ་ཊ་ས་གནས་བོད་མི་འདུ་འཛོམས་ཀྱི་ཐོག་ཏུ་ས་གནས་བོད་རིགས་མང་ཚོགས་ཀྱིས་དོན་གྲུབ་དབང་ཆེན་ལགས་ཀྱི་མཛད་རྗེས་ལ་ཡི་རངས་ཆེ་བསྟོད་ཀྱི་གཟེངས་རྟགས་དང་། དོན་གྲུབ་དབང་ཆེན་ལགས་ཚེ་གང་ས་གནས་སྤྱི་མཐུན་ཚོགས་པ་གི་ཚོགས་མི་ལ་ངོས་ལེན་གནང་བའི་ཕྱག་འཁྱེར་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ཕྱག་ནས་ཕུལ་ཡོད་འདུག་དོན་གྲུབ་དབང་ཆེན་ལགས་ཀྱིས་ས་གནས་བོད་རིགས་ཚོ་ལ་ཁོང་གི་མྱོང་བ་ངོ་སྤྲོད་གནང་མཚམས། བོད་ནང་དུ་བོད་མི་རྣམས་ལ་ལུས་སེམས་གཉིས་ཀྱི་དཀའ་སྡུག་ཆེན་པོ་འཕྲད་བཞིན་ཡོད་ཀྱང་། སེམས་ཤུགས་མ་ཆག་པར་ཆིག་སྒྲིལ་དུ་གནས་ཡོད་ལྟར། རང་དབང་ལུང་པ་ཡོད་མཁན་ཚོ་དེ་བས་ཆིག་སྒྲིལ་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཞེས་འབོད་སྐུལ་གནང་འདུག་དེ་བཞིན་ཁོང་རྣམ་པ་གཉིས་བོད་རིགས་སྤྱི་མཐུན་ཚོགས་པ་གི་རིག་གཞུང་སློབ་གྲྭ་ལ་གཟིགས་སྐོར་གནང་ཡོད་པ་དང་། སྐབས་དེར་དོན་གྲུབ་དབང་ཆེན་ལགས་ཀྱིས་དགེ་སློབ་ཡོངས་ལ་རང་དབང་མེད་པའི་བོད་ལུང་པ་ལ་རང་གི་སྐད་སྲུང་སྐྱོབ་ལ་དཀའ་ངལ་དང་འགོག་རྐྱེན་སྣ་ཚོགས་ཡོད་ཀྱང་། དཀའ་ངལ་ཁྱད་བསད་ཀྱིས་ཚང་མས་ཤུགས་སྣོན་གང་ཐུབ་རྒྱག་གི་ཡོད་འདུག་རང་དབང་ལུང་པ་ལ་བཞུགས་མཁན་ཚོ་བོད་སྐད་བོད་ཡིག་ལ་ཤུགས་སྣོན་རྒྱག་གང་ཐུབ་གནང་གལ་ཆེ་བའི་སྐོར་གསུངས་འདུག་དེ་གི་སྔོན་གྱི་སྤྱི་ཚེས་23་ཉིན་ཁོང་རྣམ་གཉིས་གཙོས་པའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་མི་རྣམས་དབུས་དང་མངའ་སྡེ། དེ་བཞིན་ས་གནས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་འདུག་གྲོས་ཚོགས་ཀྱི་འཐུས་མི་རྣམ་པས་བོད་དང་བོད་མི་ལ་དུས་རྟག་ཏུ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་གསལ་སྟོན་གནང་ཡོད་འདུག་སྐབས་16་གི་གྲོས་ཚོགས་ཚོགས་དུས་ལྔ་པ་མཇུག་སྒྲིལ་ཡོད་པ་དང་། མཇུག་བསྡོམས་གསུང་བཤད་དང་སྲིད་སྐྱོང་མཆོག་གིས་ཟམ་གདོང་རིན་པོ་ཆེ་མཆོག་རྒྱ་ནག་ལ་ཕེབས་ཡོད་མེད་ལ་མ་ལྟོས་པར་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་རྩ་བ་ནས་འགྲོ་མེད་ཅེས་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་འདི་གི་སྐོར་གནས་ཚུལ་བཏང་བ་གསན་རོགས་ཞུ། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ། ཉེ་ལམ་སྤྱི་ཟླ་3་པའི་ཚེས་པ་14་ཉི་མ་ནས་འགོ་འཛུགས་གནང་སྟེ། གཙོ་ཆེར་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་ཡོད་ཅིང་། སྤྱི་ཚེས་24་ཉི་མ་གྲོས་ཚོགས་ལས་རིམ་འདི་ཡོངས་སུ་མཇུག་བསྡོམས་གནང་སྐབས། བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསལ་བཤད་ཀྱི་ནང་། སྤྱི་འཐུས་ཁག་ནས་དྲི་བ་གནང་བ་གཞིར་བཟུང་། ཐད་ཀར་ཞུས་ན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཁོང་རྒྱ་ནག་ལ་ཕེབས་ཡོད་དམ་མེད་ཟེར་བ་དེ། སྒེར་གྱི་གནད་དོན་ཟིག་ཆགས་ཡོང་གི་འདུག་དེ་སྐུ་སྒེར་གྱི་གནད་དོན་རང་ཡིན་དུས་སྐབས་ལ། གྲོས་ཚོགས་ར་བའི་ནང་གླེང་སློང་མ་གནང་དགོས་པ་ཟིག་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་དེ་དང་འབྲེལ་བའི་ཐོག་ནས་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་ཡོད་དང་མ་རེད་ཅེས་གསུངས་སོང་། ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡོད་དམ་མེད་ལ་མ་ལྟོས་པ་གི་ཐོག་ནས། གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་རྩ་བ་ནས་འགྲོ་ཡོད་པ་མ་རེད། ཉེ་ཆར་ནས་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་བ་དེ། གོང་ས་མཆོག་རང་ནས་ཐུགས་ཐག་ཆོད་བཞག་པ་མ་གཏོགས་དེ་ལ་འབྲེལ་བ་མེད་པ་དང་། བཀའ་ཤག་གི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་བར་འབད་བརྩོན་གནང་བཞིན་པ་སོགས་གསལ་བཤད་དང་འབྲེལ། བོད་རྒྱ་འབྲེལ་མོལ་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་བྱེད་སུ་ལ་བཀའ་མོལ་གནང་ན། དེ་ཡང་བཀའ་ཤག་གིས་མཁྱེན་དགོས་ཀྱི་ཡོད་པ་བཅས་གསལ་བཤད་གནང་སོང་། བོད་ལ་ཕེབས་ཚར་བའི་གཞུག་གུ་ལ་ཆབ་སྲིད་དང་འབྲེལ་བའི། བོད་རྒྱ་འབྲེལ་མོལ་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་བྱེད་སུ་ལ་བཀའ་མོལ་གནང་བ་ཡིན་པ་ཡིན་ན། དེ་ཡང་བཀའ་ཤག་གིས་མཁྱེན་དགོས་ཀྱི་ཡོད་རེད། སྔོན་མ་ནས་བརྗོད་གཞི་གཅིག་དང་ལམ་ལུགས་གཅིག་ང་ཚོ་བརྒྱུད་ལམ་གཅིག་བྱས་རྗེས་དེ་བཀའ་ཤག་གི་ལངས་ཕྱོགས་རེད། དེ་ཡིན་དུས་ག་ལ་ཨ་ནི་བཀའ་ཤག་གིས་མ་མཁྱེན་པའི་ཐོག་ནས་ཕེབས་པ་ཡིན་པ་ཡིན་ན། ཆབ་སྲིད་ཐོག་ནས་ནོར་གྱི་ཡོད་རེད་ལ་བཟང་སྤྱོད་ཐོག་ནས་ནོར་གྱི་ཡོད་རེད། དེ་ཡང་ངས་ད་ལྟའི་གང་ཟག་གཅིག་གཉིས་ལ་བརྟེན་ཞུ་གི་མེད། ད་སྤྱི་ཡོངས་ནས་ འདི་བཀའ་ཤག་གི་ལངས་ཕྱོགས་འདི་དེ་སྔ་བཀའ་ཤག་ནས་གཏན་འབེབས་བྱས་བཞག་པ་ཞིག་རེད། བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་ཟེར། ཡིན་གཅིག་མིན་གཅིག་འདི་བོད་རྒྱ་འབྲེལ་མོལ་འདི་གཙོ་ཆེ་ཤོས་གོང་ས་མཆོག་ནས་དུས་རྟག་ཏུ་ཐུགས་སྣང་གནང་གི་ཡོད་རེད། དེ་སྔ་ཡང་གནང་ཡོད་རེད། ད་ལྟ་ཡང་གནང་ཡོད་རེད། མ་འོངས་པ་གནང་གི་ཡོད་རེད། འདི་ལ་ནི་འཇོན་རུང་མ་འཇོན་རུང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་འགན་འཁྱེར་བྱས་འགྲོ་གི་ཡོད་རེད། དེ་ཆབ་སྲིད་ཀྱི་གནད་དོན་ཆགས་ཀྱི་ཡོད་རེད། ངེས་པར་དུ་མཁྱེན་པ་གནང་དགོས་ཀྱི་རེད་ཞེས་བྱས་བསྐྱར་དུ་ད་ལན་གྲོས་ཚོགས་ར་བ་འདི་བརྒྱུད་ནས་ནན་པོ་བྱས་བྱས་ཞུ་ཡ་དེ་ཡིན། ཡང་བྱང་ཨ་མི་རི་ཁ་གི་སྐུ་ཚབ་དོན་གཅོད་འཕོ་འགྱུར་དང་འབྲེལ་ནས་སྤྱི་འཐུས་ཁག་ནས་དྲི་བ་མང་པོ་བཏང་བར། བཀའ་ཤག་གིས་ཡིག་ངག་གཉིས་ཐོག་ནས་གསལ་བཤད་ཞུས་ཡོད་པས། སྤྱི་འཐུས་རྣམ་པ་དང་མི་མང་རྣམ་པ་བཅས་ལ་གསལ་བོ་ཆགས་རེ་ཡོད་པ་གི་སྐོར་གསལ་བཤད་གནང་སོང་། ག་རེ་གསལ་བཤད་ཞུ་ཡ་ཡོད་པ་ཡིན་ནའི་ཡང་ཞུས་པ་ཡིན། ཨ་ནི་འདིའི་བྱས་བྱས་ད་ཅིག་ས་ཡ་གཅིག་དང་འབུམ་ལྔ་དང་ད་ག་ནང་བཞིན་ཁྲིམས་མཐུན་དང་མ་མཐུན་དེ་དང་འབྲེལ་བའི་ཐོག་ནས་དྲི་བ་སླེབས་པ་འདི་གའི་ཚང་མ་ལ་ནི་གྲོས་ཚོགས་ལ་ཕེབས་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཡིན་ནའི་གསལ་པོ་ཆགས་པའི་རེ་བ་ཡོད། གྲོས་ཚོགས་བརྒྱུད་བྱས་མི་མང་ལ་ཡིན་པ་ཡིན་ནའི་ཡང་གསལ་པོ་ཆགས་པའི་རེ་བ་ཡོད། བྱས་བྱས་ད་ཞུ་ཡ་གཙོ་བོ་ད་ག་རང་ཡིན། སྤྱི་ཡོངས་ནས་མི་མང་ནང་ལ་ཡིན་པ་ཡིན་ནའི་ཡང་ད་ཟང་ངེ་ཟིང་ངེ་ལ་ཟེར་ནའི་རེད། འཁོན་འཛིན་འདི་མ་གནང་རོགས་གནང་། ཡང་བྱང་ཨ་མི་རི་ཁ་གི་དོན་གཅོད་འཕོ་འགྱུར་དང་འབྲེལ་དྲང་བདེན་ལ་རྒྱབ་སྐྱོར་ཟེར་བ་གི་མི་མང་ཁག་ཅིག་གིས་གྲོས་ཚོགས་སུ་ཞིབ་འཇུག་ཚོགས་ཆུང་འཛུགས་དགོས་པ་དང་། སྲིད་སྐྱོང་མཆོག་བཟང་སྤྱོད་ཀྱི་ཐོག་དགོངས་ཞུ་གནང་དགོས་པ་སོགས་ཉིན་བསྟུད་ལས་འགུལ་སྤེལ་གྱི་ཡོད་ན་ཡང་། གྲོས་ཚོགས་སུ་བཀའ་བསྡུར་གྱིས་ཞིབ་འཇུག་ཚོགས་ཆུང་འཛུགས་ཐུབ་མེད་སྟབས། ལས་འགུལ་བ་ཚོས་དེ་འབྲེལ་མ་འོངས་པར་དཀའ་རྙོག་དང་གནས་ཚུལ་ཅི་བྱུང་། བཀའ་སྤྱི་གཉིས་ཀ་ནས་འགན་འཁུར་དགོས་པ་གི་སྐོར་གསལ་བསྒྲགས་སྤེལ་སོང་། འདི་ཡིན་དུས་ག་ལ་ཡ་ད་མ་འོངས་པ་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ཡག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། སྡུག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། འདི་འགན་འདི་བརྒྱ་ཆ་100་ནས་100་སྲིད་སྐྱོང་གཙོས་པའི་བཀའ་ཤག་ལ་ཡང་ཡོད། སྤྱི་འཐུས་གྲོས་ཚོགས་ལ་ཡོད་ལབ་ནས་ད་ད་རེས་དེ་ལ་ཡང་མཐའ་མ་དེ་ལ་ཡང་ངས་འདི་ད་གང་ཅི་གསལ་བོ་ཞེ་པོ་ཅིག་ཕར་ཞུ་འདོད་བྱུང་སོང་། སྤྱི་འཐུས་གྲོས་ཚོགས་གྲོལ་རྗེས་སྤྱི་འཐུས་རྣམ་པ་14་ཆེད་ཕེབས་ཀྱིས་ལས་འགུལ་བ་ཚོར་ཐུག་འཕྲད་གནང་ཡོད་ཅིང་། བཀའ་ཤག་གིས་ཀྱང་པར་བ་དང་གསར་འགོད་པ་སོགས་མེད་པ་གི་ཐོག་ནས། ལས་འགུལ་སྣེ་ཁྲིད་པ་ཚོར་ཐུག་རྒྱུར་འབད་བརྩོན་གནང་ཡོད་ན་ཡང་། མཐའ་མ་ལས་འགུལ་བ་ཚོ་དང་བཀའ་ཤག་གི་བར་དགོངས་ཚུལ་མ་མཐུན་པ་གི་དབང་གིས། དངོས་སུ་མཇལ་འཕྲད་གནང་ཐུབ་མེད་པ་རེད། གཞན་ཡང་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་ཀྱི་སྐབས། བོད་ཀྱི་འཐབ་རྩོད་ནུས་པ་ཆེ་རུ་གཏོང་ཐུབ་པ་དང་དམིགས་ཚད་ཟིན་ཐུབ་དགོས་གལ་ཆེ་བ་གི་སྐོར་གསུངས་སོང་ལ། ད་འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ད་ཆེ་རུ་གཏོང་ཐུབ་ཡ་དང་། ཨ་ནི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནས་ཀྱང་ནི་ཐུགས་སྣང་དང་དེ་ལ་གཞོགས་འདེགས་ཞུ་ཐུབ་དགོས་ཀྱི་འདུག་ཟེར་ནས། དེ་འདྲས་ཀྱི་ཐོག་ནས་ལྷག་བསམ་དང་ད་སེམས་ཤུགས་སྔར་བས་ཆེ་རུ་འགྲོ་ཐུབ་ཡ་གི་ནི་ནུས་པ་བཏོན་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ལྟར་ད་ལན་གྱི་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གནད་དོན། ཆོས་དང་རིག་གཞུང་སྐད་ཡིག་གི་རང་དབང་བཅས་ཀྱི་ཐད། སྔར་ལྷག་ཡར་རྒྱས་ཀྱི་བགྲོ་གླེང་རྣམ་པ་ཐོན་ཡོད་པ་དང་། ཡང་སྤྱི་འཐུས་སྒེར་ཕན་ཚུན་གྱི་བར་ཟུར་ཟ་དང་ཚིག་མཚོན་འདེབས་རེས་སོགས་ཅུང་ཛ་དྲག་དང་བགྲོ་གླེང་རྣོ་ངར་ལྡན་པ་བྱུང་ཡོད་པ་གི་སྐོར། མི་མང་དང་སྤྱི་འཐུས་རྣམ་པ་བཅས་ཀྱི་ནང་དགོངས་ཚུལ་ཡོང་གི་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་འདི་ག་བཞུགས་སྒར་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་སུ་དེ་རིང་སྤྱི་ཟླ་3་པ་གི་ཚེས་པ་24་གི་ཉི་མ་ཡོངས་སུ་མཇུག་བསྡོམས་གནང་སོང་ལ། ཚོགས་གཙོ་མཆོག་གི་མཇུག་བསྡོམས་གསུང་བཤད་ཀྱི་ནང་དུ་ཉེ་ལམ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་དང་། སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་རྣམ་གཉིས་ལ་རྒྱ་གར་གཞུང་གི་ངོས་ནས་དྲག་ཆས་བྱ་དགའ་གནང་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་ཞུས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྐུ་འོག་གི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་དང་སྐུ་འོག་གི་བླ་སྨན་ཡེ་ཤེས་དོན་ལྡན་རྣམ་གཉིས་ལ་རྒྱ་གར་གྱི་གཟེངས་རྟགས་ཐོབ་པ་ལ་དམིགས་བསལ་འཚམས་འདྲི་གནང་འདུག་སྐུ་འོག་གི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་ལ་རྒྱ་གར་གཞུང་གིས་རྒྱ་གར་ནང་བུད་མེད་ཀྱི་གཟེངས་རྟགས་མཐོ་ཤོས་བུད་མེད་འཇོན་ཐང་གོང་འཕེལ་གཟེངས་རྟགས་ནཱ་རི་ཤ་ཏི་པུ་ར་སི་ཀར་ཞེས་པ་འབུལ་ལམ་ཞུས་པ། སྐབས་16་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གི་མཇུག་བསྡོམས་གསུང་བཤད་སྐབས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དམིགས་བསལ་འཚམས་འདྲི་གནང་ཡོད་འདུག་སྤྱི་ཟླ་3་པ་གི་ཚེས་8་རྒྱལ་སྤྱི་གི་བུད་མེད་ཉིན་མོ་དང་སྟབས་བསྟུན། རྒྱ་གར་གཞུང་གི་བྱིས་པ་དང་བུད་མེད་ཡར་རྒྱས་ལྷན་ཁང་གིས་སྐུ་འོག་གི་གཅུང་མོ་རྗེ་བཙུན་པདྨ་མཆོག་ལ་གཟེངས་རྟགས་ཕུལ་བ་དེ་ནི་གཙོ་བོ་ཁོང་གིས་ད་བར་ཕྲུ་གུ་སྟོང་ཕྲག་མང་པོ་གི་ཤེས་ཡོན་ཐོག་ཕྱག་ལས་གཟེངས་སུ་ཐོན་པ་གནང་བ་ལ་ངོས་འཛིན་ཞུས་པ་ཞིག་ཡིན་ཞིང་། གཟེངས་རྟགས་འབུལ་བཞེས་མཛད་སྒོ་དངོས་གཞི་དེ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དུ་གནང་ཡོད་པ་དང་། རྒྱ་གར་གྱི་སྲིད་འཛིན་མཆོག་གིས་འབུལ་ལམ་གནང་ཡོད་པ་དང་། ཡིན་ནའང་སྐུ་འོག་གི་གཅུང་མོ་མཛད་སྒོ་ལ་དངོས་སུ་བཅར་ཐུབ་མེད་པ་རེད། དེ་དང་དུས་མཚུངས་སྤྱི་འཐུས་ཚོགས་གཙོ་མཆོག་ནས་སྐབས་16་གི་སྤྱི་འཐུས་ཚོགས་དུས་ལྔ་པ་གི་མཇུག་བསྡོམས་གསུང་བཤད་གནང་སྐབས། སྐུ་འོག་གི་བླ་སྨན་ཡེ་ཤེས་དོན་ལྡན་ལགས་སུ་ཡང་རྒྱ་གར་མི་སེར་གྱི་གཟེངས་རྟགས་མཐོ་ཤོས་པདྨ་ཤྲི་ཞེས་པ་འབུལ་ལམ་ཞུས་པ་དེ་ལ་ཡང་འཚམས་འདྲི་གནང་འདུག་ རྒྱ་གར་སྦེལ་ཀོབ་བདེ་སྐྱིད་སླར་གསོ་གི་གཞིས་ཁོངས་སུ་རྒྱལ་ཡུམ་ཆེན་མོ་གི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་24པ་དེ་གྲ་སྒྲིག་གནང་བཞིན་ཡོད་པའི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་འཚོགས་རྒྱུའི་གྲ་སྒྲིག་གི་ལས་དོན་གང་འཚམ་གྲུབ་ཟིན་ཡོད་ཀྱང་། ད་དུང་མུ་མཐུད་མཇུག་སྐྱོང་གནང་གི་འདུག། དེ་ཡང་ཕྱི་ལོ་2018ལོར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་འཚོགས་གཏན་འཁེལ་བ་སོང་། བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་ཆུང་ནས་གཞིས་ཁོངས་འདིའི་ནང་རྐང་རྩེད་སྤོ་ལོའི་རྩེད་ཐང་གསར་བཟོའི་ལས་གཞི་ཞིག་ཕྱི་ལོ་2016ལོར་དབུ་འཛུགས་གནང་སྟེ་ད་ཆ་གང་འཚམ་ལེགས་གྲུབ་བྱུང་ཡོད་པ་མ་ཟད། ད་དུང་ཚོགས་པ་དེ་དང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་ཚོར་བཞུགས་ས་དང་ཞལ་ལག་དེ་བཞིན་གཟུ་དཔང་ཚད་ལྡན་གོ་སྒྲིག་ཞུ་རྒྱུ་དང་རྩེད་འགྲན་པ་ཚོར་བྱ་དགའ་གྲ་སྒྲིག་གནང་རྒྱུ་སོགས་ཀྱི་ལས་འགུལ་ཁག་90%ཙམ་གྲུབ་ཟིན་ཡོད་པ་རེད་འདུག། དམིགས་བསལ་གྱིས་ད་དངོས་གནས་ཁོ་རང་ཚོ་གིས་ཐོག་མ་ནས་ད་ལོ་གཅིག་གོང་ནས་མར་དུ་དཀའ་ལས་བརྒྱབ་བྱས་ད་ལྟ་ག་ལ་གང་འཚམ་ཅིག་ང་ཚོ་ཚང་མ་ད་གྲ་སྒྲིག་འདྲ་བོ་ཅིག་ཆགས་བསྡད་ཡོད། ཐང་ཚོ་རྩིས་ཤིག་ན་100%ནས་100ད་ཐང་ད་གྲ་སྒྲིག་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་རྩེད་མོ་རྩེད་འགྲན་པ་ལྟད་མོ་ལྟ་མཁན་བསྡད་ས་དེ་ཚོ་ཡང་གྲ་སྒྲིག་ཡག་པོ་བྱས། ཨ་ནི་སྤྱི་བཏང་གི་ཆ་ནས་ད་གྲ་སྒྲིག་ཧ་ལམ་འདྲ་བོ་ཅིག་90%ཙམ་ཞིག་ང་ཚོ་ད་ལྟ་ཚར་བ་རེད། ད་དུང་ཉི་མ་ལྔ་དྲུག་ཙམ་ཞིག་གི་རིང་ཐང་སྟེང་གི་བཀོད་པ་སྒྲིག་གཤོམ་གནང་རྒྱུ་དང་ས་གནས་ཀྱི་ལས་སྣེ་རྣམ་པ་དང་ལྷན་དུ། གཟིགས་མོ་བའི་སྤ་སེའི་རིན་གོང་དང་རྩེད་འགྲན་པའི་སྒྲིག་གཞི་གཏན་འབེབས་གནང་རྒྱུ་མ་ཟད། ད་དུང་ཁོར་ཡུག་གཙང་བཟོའི་ལས་གཞི་སོགས་ཐད་གོ་བསྡུར་གནང་གི་ཡོད་པ་རེད་འདུག། ཇི་སི་ཨེམ་འདིའི་ཐོག་ལ་གལ་ཆེ་ཤོས་དེ་ང་ཚོ་མི་མང་གི་གཟིགས་མོ་གཟིགས་པ་གནང་ཕེབས་པའི་སྐབས་སུ་ཡང་ང་ཚོ་གི་ཆ་རྐྱེན་འདི་གོང་ཚད་ཅིག་སྒྲིག་གནང་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་འདི་རྩེ་བའི་སྐབས་སུ་ལ་སྒྲིག་གཞི་ཁག་མང་པོ་ཞིག་ཡོད་རེད། དེ་ཚོ་ལ་ང་ཚོ་སྟངས་འཛིན་གནང་ཕྱོགས་ཅིག་དགོས་ཀྱི་ཡོད་རེད། ད་ལོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་ཟླ་བ་འདིའི་ཕྱི་ཚེས་31ཉིན་ནས་དབུ་འཛུགས་ཀྱིས། ཟླ་བ་རྗེས་མའི་ཕྱི་ཚེས་10བར་ཉིན་གྲངས་11གི་རིང་འགྲན་བསྡུར་གནང་གི་ཡོད་ཅིང་། ད་ལོའི་འགྲན་བསྡུར་འདིའི་ནང་རྩེད་འགྲན་པའི་རུ་ཁག་19མཉམ་ཞུགས་གནང་གི་ཡོད་པ་རེད་འདུག། རྩེད་འགྲན་པའི་རུ་ཁག་དེ་ད་ང་ཚོ་ཊིམ་19ཆགས་བསྡད་ཡོད། ཨ་ནི་གཙོ་བོ་གཅིག་ཁེ་ན་ཌ་བྱས། ཨ་ནི་བལ་ཡུལ་བྱས། ཨ་ནི་རྒྱ་གར་ནས་ད་གང་ལྟར་ཡི་གེ་རྒྱང་སྒྲོག་ནས་ཡོད་རེད། ཨ་ནི་འདི་ནས་དེ་གའི་ན་དེ་ལྡེ་ར་ལྡུན་སའིཌ་ནས་བདེ་སྐྱིད་གླིང་དང་ཁེ་མེན་ཊོན་ཁོ་རང་ཚོ་བྱས། ཨ་ནི་ལྷོ་ཕྱོགས་ནས་11ལྷོ་ཕྱོགས་ནས་ཆགས་བསྡད་ཡོད་རེད། ལྷོ་ཕྱོགས་ནས་ཊིམ་ཆེ་ཁག་མང་པོ་བྱས་འདུག་བྱས་ནས་གང་ལྟར་ད་ཊིམ་ཁྱོན་བསྡོམས་19ཡོད་རེད་ང་། གོང་དུ་ཞུས་པ་ལྟར་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་ཆུང་ནས་ཕྱི་ལོ་2016ལོར་རྐང་རྩེད་སྤོ་ལོའི་རྩེད་ཐང་གི་གཙོ་བོར་གྱུར་པའི་བུད་མེད་བགྲེས་སོང་ཚོ་གོམ་བགྲོད་སྐྱོད་ས་དང་ན་གཞོན་ཚོ་ལུས་སྦྱོང་ཁང་བཅས་བུད་མེད་རྒན་གཞོན་བར་གསུམ་གྱི་འཕྲོད་བསྟེན་དང་ལྷག་པར་དུ་ན་གཞོན་ཚོ་དཔེ་མཛོད་ཁང་དང་ཟུར་སྦྱོང་སློབ་ཁྲིད་བྱེད་ས་སོགས་ཤེས་ཡོན་དང་འབྲེལ་བའི་འཛུགས་སྐྲུན་གྱི་ལས་གཞི་ཁག་སྤེལ་རྒྱུའི་འཆར་གཞི་ཡོད་པ་ལྟར། དེའི་ཐོག་བོད་མིའི་སྒྲིག་འཛུགས་ནས་ཧིན་སྒོར་འབུམ་15ཞལ་འདེབས་གནང་བའི་ཐོག་སྦེལ་ཀོབ་གཞིས་ཁོངས་ནས་ཡིན་པ་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་པའི་བོད་མི་ཚོས་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་སྤེལ་ཏེ་དངུལ་གང་འཚམ་རག་ཡོད་ན་ཡང་། ད་དུང་ལས་གཞི་དེ་མུ་མཐུད་མཇུག་སྐྱོང་བྱ་རྒྱུར་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་ཡོད་དུས། བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་དཔལ་འབྱོར་གྱི་རྒྱབ་སྐྱོར་གནང་དགོས་སྐོར་བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་ཆུང་གི་ཚོགས་གཙོ་ལྷག་པ་ཚེ་རིང་ལགས་ཀྱིས་འབོད་སྐུལ་གནང་གི་འདུག། ད་ང་ཚོ་ཛི་རོ་ནས་ཡར་སི་ཊར་ཊི་བྱེད་རྒྱུ་རེད། ད་དཀའ་ངལ་ཕལ་ཆེར་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ང་ཚོ་ད་མི་པེ་ཤ་དེ་འདྲའི་སྒེར་པ་དང་ནི་ང་ཚོ་དེ་འདྲའི་པེ་ཤ་བུ་ལོན་གཡར་དེ་འདྲའི་ད་ལྟ་བཟོས་གནང་གི་ཡོད་རེད། ད་ལྟ་གི་མ་འོངས་པ་ལ་ང་ཚོ་ད་ལྟ་ད་པེ་ཤ་ཅིག་ཕྲུ་གུ་ད་འདི་བྱེད་ཡ་ལ་ད་ང་ཚོ་ལ་ད་པེ་ཤ་གི་རྒྱབ་ངལ་དགོས་འདུག་ཟེར་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མེད་ཡིག་རྒྱུགས་འདྲི་རྩད་བྱེད་བཞིན་ཡོད་པའི་གནས་ཚུལ་འདུག། The Tibetan Review འམ་བོད་གནས་ཉམས་ཞིབ་དུས་དེབ་ཀྱིས་ཕྱི་ཚེས་25ཉིན་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་བོད་ཀྱི་དགེ་འདུན་ཁག་ནང་གི་བོད་ཀྱི་དགེ་འདུན་པ་རྣམས་ལ་རྒྱ་ནག་གི་རྩ་ཁྲིམས་དང་སྒྲིག་ཁྲིམས་སྐོར་གྱི་ཤེས་ཚད་ཐོག་འདི་ཟླ་ཕྱི་ཚེས་21ཉིན་ནས་ཡིག་རྒྱུགས་ལེན་འགོ་བཙུགས་ཡོད་པ་དང་། དེ་ནི་གཙོ་བོ་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་དང་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་ལ་ཤ་ཞེན་ཡོད་མེད་ཚོད་ལྟ་བྱེད་ཚུལ་ཡིན་པ་དང་། གལ་ཏེ་བོད་ཀྱི་དགེ་འདུན་པ་རྣམས་ཡིག་རྒྱུགས་དེ་དག་ལ་རྒྱུགས་མ་འཕྲོད་པ་གི་གནས་ཚུལ་རིགས་བྱུང་ཚེ། རྗེས་འབྲས་ག་རེ་ཡོང་མིན་སོགས་ཀྱི་གནས་ཚུལ་གསལ་ཁ་བསྟན་མི་འདུག། ཡང་རྒྱ་ནག་གཞུང་འབྲེལ་China News.com གསར་ལམ་ལ་ལྟར་ན། འདི་ཟླ་ཚེས་21ཉིན་བོད་ཀྱི་རྒྱལ་ས་ལྷ་ས་གི་ཉེ་འཁྲིས་སུ་ཆགས་པའི་བོད་ཀྱི་གདན་ས་ཆེན་པོ་གསུམ་གྱི་ནང་ནས་སེ་ར་དགོན་པ་ནང་གི་དགེ་འདུན་པ་400ཙམ་ལ་གོང་ཞུས་རྒྱུགས་དེ་སྤྲད་པ་དང་། ཡིག་རྒྱུགས་ནང་གཙོ་བོ་རྒྱ་ནག་གི་རྩ་ཁྲིམས་དང་ཆོས་ཕྱོགས་ཀྱི་གནད་དོན་གྱི་སྒྲིག་གཞི་གི་སྐོར་ཡིན་འདུག། གདན་ས་ཆེན་པོ་སེ་ར་དགོན་དང་མཚུངས་པར་བོད་ཀྱི་དགོན་སྡེ་གཞན་ཁག་ལ་ཡང་དེ་དག་བཞིན་གྱི་ཡིག་རྒྱུགས་མ་འོངས་པར་གང་མགྱོགས་གོ་སྒྲིག་མཛད་འཆར་ཡོད་འདུག། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་མི་ལོ་60་ལ་ཁ་གཏད་པའི་དུས་ཚིགས་དང་བསྟུན། ཨ་རུ་ན་ཅལ་མངའ་སྡེ་ནང་གོམ་བགྲོད་ལས་འགུལ་སྤེལ་མཁན་རྣམས་ཇམ་ས་གནས་སུ་འབྱོར་བའི་ལམ་བར་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྟའུ་ཁུལ་གྱི་ས་གནས་བོད་མི་མཉམ་རུབ་ཐོག་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་མི་ལོ་60་ལ་ཁ་གཏད་པའི་དུས་ཚིགས་དང་བསྟུན། ཨ་རུ་ན་ཅལ་མངའ་སྡེ་གི་ནང་སྤྱི་ཟླ་3་པ་གི་ཚེས་17་ནས་27་བར་གོམ་བགྲོད་ལས་འགུལ་ཞིག་སྤེལ་བཞིན་པ་ལྟར། སྤྱི་ཚེས་24་ཉིན་གྱི་གོམ་བགྲོད་ལས་འགུལ་དེ་བཞིན་རྟའུ་ནས་འགོ་འཛུགས་ཀྱིས་ཇམ་བར་གྱི་གོམ་བགྲོད་ལས་འགུལ་དེ་གི་སྐབས་གྲོང་ཚོ་མི་འདྲ་བ་མི་མང་ནས་ཆེད་དུ་གོམ་བགྲོད་པ་རྣམས་ལ་མཇལ་དར་ཕུལ་བ་དང་བསང་གསོལ་གཏོང་བ་སོགས་རྣམ་པ་འདྲ་མིན་གྱི་ཐོག་ནས་ཕེབས་བསུ་གནང་ཡོད་པ་རེད། རྒྱ་གར་འབྲས་ལྗོངས་ས་གནས་འཐུས་ཚོགས་ཀྱི་སྔོན་རྩིས་ཚོགས་འདུ་འགོ་འཛུགས་གནང་བའི་སྐོར་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ལོ་འཁོར་སྔོན་རྩིས་ཚོགས་དུས་གསུམ་པ་ཟླ་བ་འདིའི་ཕྱི་ཚེས་25འི་ཉིན་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་དུ་ཚོགས་གནང་སོང་། དེ་ཡང་སྒང་ཏོག་བོད་མིའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ཀྱིས་གཙོས་པའི་སྒང་ཏོག་ས་གནས་འགོ་འཛིན་མཆོག་གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་མི་བཅས་ཚང་འཛོམས་ཀྱིས་མཛད་སྒོའི་ཐོག་མར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་མཆོག་ནས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ནང་ཁོང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་པར་བོད་མི་རྣམས་སོ་སོའི་རྐང་པའི་ཐོག་ལངས་ཐུབ་ཡག་དང་མི་མང་རང་ངོས་ནས་འགན་བཞེས་པའི་ཐོག་སོ་སོའི་འགོ་ཁྲིད་འདེམས་ཐུབ་ཡག་ཆེད་དུ་ཕྱི་ལོ་1960་ཐམ་པའི་ལོ་ནས་བཟུང་བཙན་བྱོལ་བོད་མིར་མང་གཙོའི་ལམ་ལུགས་གསོལ་སྩལ་དང་ལྷག་པར་དུ་ཕྱི་ལོ་2011་ལོ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་གསོལ་སྩལ་གནང་ཡོད་དུས་ཚང་མས་དེ་ཚགས་ཚུད་དང་ཡག་པོ་ཞིག་ཉར་ཐུབ་པར་འགན་འཁུར་ཆེ་ཙམ་བཞེས་དགོས་སྐོར་གསུངས་ཡོད་པ་རེད། ད་ང་ཚོ་ཚང་མས་ཀྱི་གང་ཅིའི་ཐོག་ལ་ཡིན་ན་ཡང་གཅིག་རྒྱལ་བ་རིན་པོ་ཆེ་དགོངས་པ་མ་འགྲུབ་པ་དང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་ང་ཚོ་ཚང་མས་ཀྱི་ད་འབད་བརྩོན་བྱས་ཏེ་ཨ་ནི་གལ་ཆེན་པོ་ཆགས་ཡོད་རེད། ཁོམ་མ་ཁོམ་ཟེར་མི་ཚང་མ་ལ་ཡོང་མདོག་ཁ་པོ་རེད། དེ་བཞིན་ཡང་ཁོང་ནས་ང་ཚོའི་སྤྱི་ཚོགས་ནང་ཤེས་ཡོན་དང་འཇོན་ཐང་ཡོད་མཁན་མང་པོ་ཡོད་ན་ཡང་དེ་རིང་ཁ་སང་བཟང་སྤྱོད་ཡ་རབས་དང་ལྷག་བསམ་སོགས་མ་འདང་པའི་རྐྱེན་གྱིས་སྤྱི་ཚོགས་ནང་རྙོག་གླེང་དང་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་དུས་ཚང་མས་དེའི་ཐོག་བསམ་བློ་ཟབ་རྒྱས་གཏོང་དགོས་སྐོར་གསུངས་ཡོད་པ་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ལྷག་བསམ་གྱིས་མ་འདང་ན་ཤེས་བྱ་ཡོད་མེད་ཙམ་གྱིས་ཨ་ནི་མགོ་བདེ་དྲན་ལྡན་དང་། ཕྱི་དང་ནང་མི་མཚུངས་པའི་ངོ་ལྐོག་གི་ཨ་ནི་མཐོང་ཆུང་འགྲོ་བ་མ་གཏོགས་ཡོང་རྒྱུ་མེད་པ་ཕལ་ཆེར་ད་ལྟ་ང་ཚོའི་ངོས་ནས་གསལ་པོ་རྟོགས་ཐུབ་ཀྱི་འདུག། དེ་རྗེས་ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་གནང་རྗེས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དང་། ས་གནས་འགོ་འཛིན་མཆོག་གིས་ས་གནས་ཀྱི་རྩིས་ལོ་2018་ནས་2019་ལོའི་སྔོན་རྩིས་སྙན་སྒྲོན་དང་དེའི་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། ཡང་ད་རེས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གྱི་ལས་རིམ་ཐོག་བོད་ཕྱི་ནང་གཉིས་སུ་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་དུ་མཆོད་འབུལ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་། བོད་རྒྱའི་དཀའ་རྙོག་སེལ་བྱེད་ཀྱི་ཐབས་ལམ་གཙོ་བོ་དབུ་མའི་ལམ་གྱི་ཐོག་མང་ཚོགས་ལ་བཀའ་སློབ་དང་གོ་རྟོགས་གང་མང་གནང་རྒྱུའི་གྲོས་ཆོད་སོགས་བཞག་ཡོད་པ་རེད། འདི་གལ་ཆེན་པོ་ཞེ་དྲག་རེད། ད་ལྟ་བོད་ནང་གི་ཧ་ལས་པའི་གི་ཛ་དྲག་གི་གནས་སྟངས་ཆགས་ནས་རང་ལུས་མེར་སྲེག་བཏང་ཡ་མང་པོ་བྱུང་དུས་ག་ནས། ད་དེའི་ཆེད་དུ་གདུང་སེམས་མཉམ་སྐྱེད་ཐོག་ནས་དེ་འདྲས་གལ་སྲིད་བྱུང་བ་ཡིན་མ་བྱུང་བ་ཡིན་ན་ཡག་ཤོས་རེད། གལ་སྲིད་དེ་འདྲས་བྱུང་བ་ཡིན་ན་ས་གནས་རང་ལ་ལམ་སང་ཨ་ནི་བོད་མང་ཚོགས་པ་ཚོགས་བྱས་བྱས་ནས་དེའི་གི་ལོ་རྒྱུས་གསལ་བསྒྲགས་དང་ཆབས་ཅིག་ཨ་ནི་ཉིན་རྒྱུན་གྱི་ཨ་ནི་མཆོད་འབུལ་དེ་འདྲས་བྱས་བྱས་ནས་མང་ཚོགས་གསལ་བཤད་བྱེད་ཡག་གི་གཅིག་བཞག་རེད། གཉིས་པ་འདིའི་ཐོག་ལ་ད་བོད་རྒྱ་གཉིས་ཀྱི་ད་ཕན་ཐོགས་ཡོད་ངེས་དབུ་མའི་ལམ་འདི་གལ་ཆེན་པོ་ཞེ་དྲག་འདུག། རྩ་བའི་ད་མང་ཚོགས་ཀྱིས་ད་ལྟ་དབུ་མའི་ལམ་འདི་ཧ་ཏུ་གོ་ད་གོ་གི་ཡོད་རེད་དེ། ཡིན་ན་ཡང་དེའི་ཐོག་ལ་གསལ་བཤད་ཡག་པོ་ཅིག་མང་ཚོགས་ནང་ལ་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་ཡང་ཨ་ནི་བཤད་ཐུབ་ན། ཨ་ནི་བགྲོ་གླེང་བྱེད་ཐུབ་ན་ཡག་པོ་ཞེ་དྲག་འདུག་ལབ་ནས་དེའི་ཐོག་གྲོས་ཆོད་ཅིག་བཞག་རེད། སྤྱིར་སྒང་ཏོག་ནང་ཕྱི་ལོ་1993་ལོར་ས་གནས་འཐུས་ཚོགས་འཛུགས་ཡོད་ན་ཡང་གནད་དོན་རེ་གཉིས་ཀྱི་རྐྱེན་པས་ས་གནས་འཐུས་ཚོགས་རྒྱུན་འཁྱོངས་གནང་ཐུབ་མེད་པ་དང་། ད་ཆ་སྒང་ཏོག་ནང་གནས་སྡོད་བོད་མི་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་འབད་བརྩོན་རབ་དང་རིམ་པ་མང་པོ་གནང་པའི་རྗེས་སྒང་ཏོག་ནང་ས་གནས་འཐུས་ཚོགས་འཛུགས་ཐུབ་པ་བྱུང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་རྡ་རམ་ས་ལ་ནས་ཐའེ་ཝན་བྱམས་བརྩེ་ཚོགས་པ་དང་བདེ་ལེགས་སྨན་ཁང་ཟུང་འབྲེལ་གྱིས་ནད་རིགས་འདྲ་མིན་ཐོག་རིན་མེད་བརྟག་དཔྱད་དང་སྨན་བཅོས་གནང་བཞིན་པའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཐའེ་ཝན་བྱམས་བརྩེ་ཚོགས་པ་དང་བདེ་ལེགས་སྨན་ཁང་ཟུང་འབྲེལ་གྱིས་ནད་རིགས་འདྲ་མིན་ཐོག་རིན་མེད་བརྟག་དཔྱད་དང་སྨན་བཅོས་གནང་བཞིན་འདུག། དེ་ཡང་ཐའེ་ཝན་ནང་རྟེན་གཞི་བྱས་པའི་བྱམས་བརྩེ་འཚོ་བྱེད་ཚོགས་པ་ཞེས་པ་སྨན་པའི་ཚོགས་པ་དང་བདེ་ལེགས་སྨན་ཁང་ཟུང་འབྲེལ་གྱིས་ཕྱི་ལོ་2018་ཟླ་བ་3་པའི་ཚེས་26་ནས་ཚེས་29་བར་ཉིན་གྲངས་བཞི་ཡི་རིང་བདེ་ལེགས་སྨན་ཁང་དུ་ནད་རིགས་འདྲ་མིན་ཐོག་རིན་མེད་བརྟག་དཔྱད་དང་སྨན་བཅོས་གནང་བཞིན་འདུག། བདེ་ལེགས་སྨན་ཁང་གི་སྤྱི་ཁྱབ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། མང་ཚོགས་ལ་རིན་མེད་སྨན་བཅོས་མཐུན་འགྱུར་སྦྱོར་སྤྲོད་ཞུ་ཡ་འདི་བཞིན་བྱམས་བརྩེ་ཚོགས་པའི་ཚོགས་གཙོ་ཌོག་ཊར་ཧུའུ་ལགས་ཀྱི་དགོངས་འཆར་གཞིར་བཟུང་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། དེ་སྔོན་བདེ་ལེགས་སྨན་ཁང་དང་བྱམས་བརྩེ་ཚོགས་པ་མཉམ་དུ་ལས་གཞི་ཁག་གཉིས་སྤེལ་ཡོད་པ་དེ་ནི་བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་པ་ཁག་ཅིག་ཐའེ་ཝན་དུ་སྦྱོང་བརྡར་ཆེད་དུ་ཕྱིན་ཡོད་པ་དེར་མཐུན་འགྱུར་གནང་ཡོད་ཅིང་། ལས་གཞི་གཞན་ཞིག་ནི་གྲྭ་ཚང་ཁག་གི་དཔེ་ཁྲིད་དགེ་རྒན་རྣམ་པའི་འཕྲོད་བསྟེན་བརྟག་དཔྱད་མཐུན་འགྱུར་གནང་མཁན་གཅིག་བྱམས་བརྩེ་ཚོགས་པ་ཆགས་ཡོད་པ་སོགས་འབྲེལ་བ་ཡག་པོ་ཡོད་པར་སོང་། བདེ་ལེགས་སྨན་ཁང་ནས་གཙོ་བོ་ཕྱི་ལུགས་སྨན་བཅོས་གཅིག་པུ་མ་ཡིན་པར་ཟུང་འབྲེལ་སྨན་བཅོས་དེ་གལ་ཆེ་བརྩི་གི་ཡོད་ན། ད་རེས་རྒྱ་མིའི་སྨན་དང་ཕྱི་ལུགས་སྨན་ཟུང་འབྲེལ་གྱི་ནད་རིགས་འདྲ་མིན་ཐོག་བརྟག་དཔྱད་སྨན་བཅོས་བྱེད་བཞིན་ཡོད་ཅེས། རྒྱ་མིའི་ཀྲུང་དབྱི་གི་སྨན་གྱི་ད་ཚོགས་པའི་ཚོགས་གཙོ་རེ་ཞིག་ཡིན་པ་དང་ཁོ་རང་བགྲེས་པ་ཅིག་ཁོ་རང་དང་སྨན་པ་ད་དུང་གཉིས་ཙམ་ཞིག་ནས་ཁྲིད་ཕེབས་ཤག། དེ་དུས་ཁོ་རང་ཚོའི་སྨན་བཅོས་ཀྱི་མཐུན་འགྱུར་ཅིག་གནང་བྱས། དེ་མིན་པ་ང་ཚོའི་དེ་རྒྱུ་མ་གི་ནད་གཞི་གི་ད་ཕོ་བ་དང་རྒྱུ་མ་གི་ནད་གཞི་གི་སྨན་པ་མཁས་པ་དེ་འདྲ་གཉིས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་སྨན་པ་གཉིས་ཞིག་སྙིང་དང་མཁལ་མ་དེ་འདྲའི་གི་བརྟག་དཔྱད་གནང་ཡ་རེད་ཤག། ད་ག་ནང་བཞིན་ཨམ་ཅོག་དང་མིད་པ་དང་སྣ་ཁུང་གི་ན་ཚ་གི་ཨེམ་ཆི་ཞིག་ཕེབས་ཡོད་རེད། ད་ནང་བཞིན་བྱས་ཀྱི་བུད་མེད་ཀྱི་ཨ་ནི་ནད་ན་ཚ་གི་རིགས་དེ་འདྲའི་ལྟ་སྐྱོང་གཟིགས་སྐྱོང་གཟིགས་མཁན་དེ་འདྲའི་ཡང་ཧྥི་ལི་པིན་ནས་ཨེམ་ཆི་ཞིག་ཁོ་རང་ཚོ་གདན་འདྲེན་ཞུས་གནང་ཤག། ཕྱི་ནས་ཕེབས་པའི་སྨན་པ་ཚོའི་སྨན་བཅོས་ཀྱི་སྒར་ཚོགས་ཡ་འདི་འཕྲལ་སེལ་གྱི་སྨན་བཅོས་ལྟ་བུ་མ་ཡིན་པར་ཕུགས་རྒྱང་རིང་པོའི་དམིགས་ཡུལ་བཅངས་པ་ཞིག་ཡིན་པའི་སྐོར་ལ། གཙོ་བོ་དམིགས་ཡུལ་དེ་ཕུགས་ཐག་རིང་པོའི་ཐོག་བསམ་བློ་བཏང་གི་ཡོད། དེ་ཡིན་དུས་ག་ནས་འདི་སྔོན་ནས་ང་ཚོ་སྨན་པ་དེ་འདྲ་ཕར་འགྲོ་ཚར་བ་རེད། ཨ་ནི་ཁོ་རང་ཚོའི་བསྡད་ཚུལ་ཡོང་རྗེས་ང་ཚོ་བརྗེ་ལེན་གྱི་བསམ་བློ་ང་ཚོ་ད་ལྟ་ཨ་མི་རི་ཀའི་དུ་བ་སྨན་ཁང་ཁག་ཅིག་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲས་ང་ཚོ་ཏན་ཏན་ང་ཚོས་ད་ད་ལྟའི་འདིའི་གི་ལས་གཞི་འདི་ཚར་བའི་གཞུག་གུ་མར་བསྡད་རྗེས་ཡང་ང་ཚོ་གྲོས་བསྡུར་བྱས་རེད། དེ་ཡང་ཁོང་གིས་བྱམས་བརྩེ་ཚོགས་པ་ནས་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་མིའི་གཞིས་ཆགས་སྦེལ་ཀོབ་དང་མོན་གྷོ་གཉིས་ཀྱི་ནང་ལས་གཞི་འདི་ཐེངས་འགའ་ཤས་བྱས་པའི་བརྒྱུད་ནས་བོད་མིའི་སྤྱི་ཚོགས་ཁྲོད་ནད་རིགས་མང་བ་ཁག་ནི་གཅིན་སྙིའི་ན་ཚ་དང་མཆིན་པའི་ན་ཚ། རྐང་ཚིགས་ན་ཚ་སོགས་རེད་འདུག་ཅེས་གསུངས་གནང་སོང་། བྱམས་བརྩེ་འཚོ་བྱེད་ཚོགས་པ་དེ་བཞིན་ཐེ་ཝན་ནང་གི་སྨན་པ་ཁག་ཅིག་ནས་ཕྱི་ལོ་2008་ལོར་འགོ་འཛུགས་གནང་བ་ཞིག་ཡིན་པ་དང་། བྱམས་བརྩེ་ཞེས་པའི་མིང་དེ་ཡང་ཕྱི་ལོ་2010་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བ་ཞིག་ཡིན་པ་དང་། ད་རེས་ཀྱི་ལས་འཆར་འདིའི་ནང་སྨན་པ་11་དང་སྨན་ཞབས་པ་དང་བླངས་སོགས་ཁྱོན་མི་གྲངས་18་ཕེབས་ཡོད་པའི་སྐོར་བྱམས་བརྩེ་ཚོགས་པའི་ཚོགས་གཙོ་ཌོག་ཊར་ཧུའུ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་ས་བདེ་ལེགས་སྨན་ཁང་ནས། རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་གནང་མཁན་ཧ་ཅང་མང་པོ་བྱུང་ཡོད་པའི་སྐོར། ས་གནས་ནས་གསར་འགོད་པས་ར་གམ་ཚན་པའི་ལགས་ཀྱིས་ངོ་སྤྲོད་གནང་བ་གསན་གཟིགས་གནང་རོགས་ཞུ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པ་དེ་ཕྱི་ཟླ་2་པའི་ཚེས་26་ནས་དབུ་འཛུགས་ཀྱིས་ཉིན་གྲངས་20འི་རིང་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོས་དབུས་གླིང་ཆེན་བཞིའི་སྐུ་ཚབ་དབུ་བཞུགས་ཀྱི་ཐོག་རྒྱལ་ཁབ་193་གི་སྐུ་ཚབ་དང་། དེ་མིན་རྒྱལ་ཚོགས་ཀྱི་ནང་མིང་གཞུང་དེབ་འགོད་གནང་པའི་གཞུང་འབྲེལ་མིན་པའི་ཚོགས་པའི་སྐུ་ཚབ་རྣམས་ལྷན་འཛོམས་ཀྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཚོར་སྐྱོན་བརྗོད་དང་ཆབས་ཅིག་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་སྐུལ་མ་དང་བཅས་ལྷན་ཚོགས་ཉིན་བསྟུད་གནང་པ་བརྒྱུད། དོན་གནད་ཁ་ཤས་ཀྱི་ཐད་གྲོས་གླེང་དང་། དོན་གནད་ཁ་ཤས་ཀྱི་ཐད་གླེང་སློང་ཙམ་ཡང་མེད་པ་སྣ་ཚོགས་ཀྱི་ཁྲོད། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པའི་སྐོར་གླེང་སློང་གནང་མཁན་ཡག་པོ་བྱུང་ཡོད་འདུག། དཔེར་ན། ཚོགས་ཆེན་དབུ་འཛུགས་མ་གནང་གོང་རང་དབང་ཅན་གྱི་དམིགས་བསལ་སྐུ་ཚབ་དྲུག་ཐུན་མོང་ནས་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་དྲང་བདེན་ཁྲིམས་ཀྱི་འགྲོ་ལུགས་བརྒྱུད་འཕྲལ་དུ་གློད་གྲོལ་དགོས་པའི་བསྒྲགས་གཏམ་སྤེལ་བ་དང་། དེ་བཞིན་ཚོགས་ཆེན་གྱི་བརྒྱུད་རིམ་གྱི་ཁྲོད་ཡོ་རོབ་མནའ་མཐུན་རྒྱལ་ཁབ་28་ཀྱི་སྐུ་ཚབ་ནས་ཀྱང་རྒྱ་ནག་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཞན་པོ་ཡོད་པའི་ཐོག་ལྷག་པར་དུ་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྣང་ཚུལ་དེར་ཐུགས་འཚབ་ཡོད་ཅེས་ནན་བརྗོད་གནང་བ་དང་། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་མཆོག་ནས་ཀྱང་ཕྱོགས་མཚུངས་ཐུགས་འཚབ་ཡོད་ཅེས་གསལ་སྟོན་གནང་པའི་སྐོར་ལ་ས་གནས་སྐུ་ཚབ་དོན་གཅོད་ནས་ལྷན་ཚོགས་ཐེངས་37་པ་མཇུག་སྒྲིལ་བའི་ཉིན་དེར་འགྲེལ་བརྗོད་གནང་དོན་དུ། འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་ཀྱི་ཐོག་ནས་ལས་བསྡོམས་སྙན་སྒྲོན་གནང་གི་སྐབས་རེད། ད་ནང་བཞིན་ཅིག་གསུང་བཤད་སྔ་རྗེས་གནང་གི་སྐབས་ལེན་པ་ནས་ཨ་ནི་རྒྱ་ནག་ནང་ལ་ཡང་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་དེ་ཞེ་དྲག་ཅིག་གི་ཨ་ནི་ཚབས་ཆེན་པོ་ཡོད་པ། དེའི་ནང་ནས་ཨ་ནི་ཅིག་བོད་དང་ཤིན་ཅང་ལ་ཨ་ནི་དཀའ་སྡུག་དེ་ཚོ་ད་ལྟ་མྱངས་དང་མྱང་བཞིན་པའི་གི་གནས་སྟངས་ཡོད་པ་ཅིག་ཐུགས་ཚོར་ཆེན་པོའི་སྒོ་ནས་ཡང་གསུངས་གནང་སོང་། བྱས་ཙང་དེ། དེ་བཞིན་ཨ་མི་རི་ཀ་དང་ཁ་ན་ཌས་གཙོས་པའི་རྒྱལ་ཁབ་བརྒྱད་ཀྱི་སྐུ་ཚབ་ནས་ཀྱང་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱེད་བབ་དེར་དམིགས་བསལ་ཐུགས་འཚབ་ཡོད། བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་སྐུལ་མ་བསྩལ་བ་དང་། ཡང་རྒྱ་ནག་གཞུང་གི་སྐུ་ཚབ་དང་ དེ་མིན་རྒྱ་ནག་གཞུང་འབྲེལ་མིན་པའི་ཚོགས་པའི་མགྲིན་ཚབ་ནས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པོ་ཡོད་ལུགས་ཚོགས་ཆེན་དང་ཟུར་ཚོགས་གང་སར་འགྲེལ་བཤད་བྱས་འདུག། ལོ་འདིའི་ནང་རྒྱལ་ཚོགས་ནས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་བཏང་ཡོད་མིན་རྟོག་ཞིབ་གནང་རྒྱུའི་དུས་མཚམས་སུ་སླེབས་ཡོད་པའི་སྐོར་ལ་ས་གནས་སྐུ་ཚབ་དོན་གཅོད་ནས་འགྲེལ་བརྗོད་གནང་དོན་དུ། ཕྱི་ལོ་2018་ཀྱི་ལོ་དེ་རྒྱ་ནག་ལ་ཡང་ལོ་བཞི་བཞིའི་མཚམས་ནས་བསྐྱར་ཞིབ་རེ་རེ་བྱེད་ཡག་གི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། ད་ལྟ་བར་དུ་བསྐྱར་ཞིབ་ཐེངས་གསུམ་གྲུབ་པ་རེད། ད་ད་ལོ་དེ་བསྐྱར་ཞིབ་ཐེངས་མ་བཞི་པ་རེད། འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་ཡ་ཨ་ནི་བསྐྱར་ཞིབ་གནང་ཡ་རེད། དེ་ལོ་རེ་རེ་ལ་རྒྱལ་ཁབ་འགའ་ཤས་འགའ་ཤས་ཟུར་འདོན་འདུག་སེ་བྱེད་ཀྱི་ཡོད་པ་ཡིན་ཙང་། ད་ལོ་རྒྱ་ནག་དེའི་ནང་འཁེལ་བསྡད་ཡོད་རེད། ཕྱི་ཟླ་10་པ་11་ནང་ལ་བསྐྱར་ཞིབ་ཀྱི་ཚོགས་ཆེན་དེ་གྱད་དེ་ཚོགས་ཀྱི་ཡོད་རེད། བྱས་ཙང་དེ་གི་ད་ལོ་བཞིའི་མཚམས་ནས་ཐེངས་གཅིག་སླེབས་ཀྱི་ཡོད་པ་སོང་ཙང་། ཨ་ནི་སྔར་ལས་ལྷག་ཅིག་ཞུ་གཏུག་གང་རྒྱས་རྒྱས་གང་ནན་ནན་གང་ཚགས་ཚུད་ཚུད་ཅིག་འགྲོ་དགོས་ཡག་གི་གནས་བབ་སོང་ཙང་། ཨ་ནི་དེ་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ད་ཚོགས་པ་ཁག་གི་ཐོག་ནས་ཐུགས་སྣང་ཆེན་པོ་གནང་ཡ་རེད། ལྷག་པར་དུ་ང་རང་ཚོའི་གི་ད་ལྟ་བོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ད་ད་རིང་གི་དུས་ཚོད་དེ་ལྟ་ཤུགས་རྒྱབ་རན་ཡག་གི་དུས་ཚོད་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པའི་བརྒྱུད་རིམ་གྱི་ཁྲོད་ཚོགས་ཁང་ཕྱི་རོལ་ནས་བོད་མི་ཚོས་ངོ་རྒོལ་སྐད་འབོད་དང་། ཚོགས་ཁང་ནང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཐུགས་འཚབ་ཡོད་ཅེས་གང་ལ་དེ་ཙམ་རྒྱབ་སྐྱོར་ཡག་པོ་བྱུང་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་རའི་ནང་ནས་ཞུ་གི་ཡོད། མེ་ལོང་གི་ལེ་ཚན་ནང་བལ་ཡུལ་ནས་ཡིན་པའི་པར་བ་བསྟན་འཛིན་བསམ་པ་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆས་གོས་རྣམས་པར་གྱི་ལམ་ནས་རྒྱལ་སྤྱི་གི་སྟེང་ངོ་སྤྲོད་བྱེད་བཞིན་པའི་སྐོར། བལ་ཡུལ་རྒྱལ་ས་ཁ་ཐ་མན་ཌུ་ནས་གསར་འགོད་པ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བལ་ཡུལ་ནས་ཡིན་པའི་པར་པ་བསྟན་འཛིན་བསམ་འཕེལ་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆས་གོས་རྣམས་པར་གྱི་ལམ་ནས་རྒྱལ་སྤྱིའི་ཐོག་ལ་ངོ་སྤྲོད་བྱེད་བཞིན་ཡོད་པ་རེད་འདུག། བོད་པའི་གི་གྱོན་ཆས་དེ་ང་ཚོའི་གི་གྱོན་ཆས་དེ་ཌི་ཛའིན་དེ་མ་འདྲ་བ། པེ་ཊརན་མ་འདྲ་བ། ཚོས་གཞི་མ་འདྲ་བ། ཀ་ལར་ཀོན་ཊ་ར་སི་ཊི་ཚོ་ད་ཨམ་ཅོག་ལ་གོན་ཡིན་ན་རེད། མཇིང་པ་ལ་བཏགས་ཡིན་ན་རེད། ལག་པ་ལ་བཏགས་ཡིན་ན་རེད། སྐེད་པ་ལ་བཏགས་ཅིག་བོད་པའི་གི་འཛམ་གླིང་འདི་ན་མ་འདྲ་བ་ཅིག་ཡོད་ཙང་། འདི་མ་འདྲ་བ་འདི་ངེད་ཀྱི་ཕོ་ཊོ་གྷ་ར་ཕི་བརྒྱུད་ནས་ང་རང་གི་ད་འཛམ་གླིང་འདི་ལ་ཕེ་སི་བུག་བརྒྱུད་ནས་ནི་ང་ཚོ་གི་ཏུ་སི་པེ་ཇེན་བྱེད་ཀྱི་ཡོད། ཁོང་དང་ཁོང་གི་གྲོགས་པོ་ཞིག་གིས་ཕྱི་ལོ་2012་ཀྱི་ལོར་Beauty of Tibet་ཟེར་བའི་དྲ་ཚིགས་ཤིག་ངོ་དེབ་ཀྱི་ཐོག་ལ་གསར་སྐྲུན་བྱས་ནས། དེའི་ཐོག་ལ་བོད་ཀྱི་ཆས་གོས་འདྲ་མིན་གྱི་པར་འགྲེམས་སྟོན་བྱེད་བཞིན་ཡོད་པ་དེ་ལ་མང་ཚོགས་ཀྱི་ཁྲོད་ནས་དགའ་མོས་དང་བསྔགས་བརྗོད་བྱེད་མཁན་མང་པོ་ཡོད་འདུག། ངེད་ཀྱི་ཕེ་སི་བུག་ནང་ཚང་མ་མི་ཚང་མ་དགའ་བོ་བྱེད་ཀྱི་འདུག། ཨ་ནི་ཨིན་སི་ཊ་གྷ་རམ་དང་ཚང་མ་ནང་ལོགས་ལ་ངེད་ཀྱི་ད་ང་རང་གི་གང་ཐུབ་ཐུབ་བོད་པའི་གི་ཆས་གོས་རང་བསམ་ནས་ད་འཛམ་གླིང་སྡིངས་ཆ་སྒང་ལ་པར་གྱི་ཐུརུ་ནས་པེ་ཇེན་བྱེད་དགོས། སྤྱིར་བཏང་ཁོང་གྲུབ་དོན་བཟོ་གྲྭ་ཞིག་གི་ནང་ལ་ལས་ཀ་བྱེད་ཀྱི་ཡོད་ན་ཡང་། ཕྱི་ལོ་2012་ཀྱི་ལོར་བལ་ཡུལ་ནང་གི་པར་གྱི་འགྲན་བསྡུར་ཞིག་གི་ནང་ཁོང་གི་པར་ཞིག་རྩེ་ཕུད་ལྔའི་ནང་ཚུད་པ་དེ་ནས་བཟུང་པར་རྒྱབ་ཡག་གི་ཐོག་ལ་དོ་དབྱིངས་དང་སེམས་འགུལ་ཐེབས་པ་ཞིག་རེད་འདུག། ཚགས་པར་ཀ་ཐ་མན་ཌུ་པོ་སི་བརྒྱུད་ནས་ཨ་ནི་ཐིམ་འདི་ཚོ་ཐིམ་སྤྲད་སོང་། ཐིམ་ནང་ལོགས་ནས་ངེད་ཀྱི་འདུག་སེ་པར་རྒྱབ་བྱས་འདུག་སེ་འགྲོ་དུས་ཨ་ནི་ང་གི་ཊོབ་5་ནང་ལ་ཨ་ནི་སི་ལེག་ཤན་ཆགས་སོང་། འདི་ལོ་འདི་ལ་ཐེངས་མ་གཉིས་སི་ལེག་ཤན་ཆགས་སོང་། དེ་ནས་ཨ་ནི་ང་གི་སེམས་ཤུགས་ལ་བ་ལ་ཧར་ད་ཨིན་སི་པ་རིང་དེ་ཚོ་ཆགས་སོང་། དེ་ནས་བཟུང་ཁོང་ནས་ད་བར་བོད་ཀྱི་ཆས་གོས་དུས་ཆེན་རིག་གཞུང་འཁྲབ་སྟོན་དང་བོད་ཀྱི་གཞས་པ་ཚོའི་པར། བལ་ཡུལ་ནང་གི་གནས་ཆེན་ཁག་དང་མགྲོན་ཁང་དང་ཟ་ཁང་ལ་སོགས་པ་དེ་འདྲས་ཀྱི་པར་བརྒྱབ་ཡོད་པ་དང་། ལྷག་པར་དུ་ཕྱི་ལོ་2015་ལོར་བལ་ཡུལ་ནང་གི་ས་ཡོམ་གྱི་སྐབས་པར་བརྒྱབ་ཐུབ་ཡོད་པ་དེ་ཁོང་གིས་གལ་ཆེན་པོ་ཞིག་བརྩི་གི་འདུག། ས་ཡོམ་སྐབས་དུ་པར་རྒྱབ་རྒྱུ་དང་ད་ལྟ་པར་དུ་བལྟས་ར། ཨ་ནི་དུ་པར་འདི་དཔེ་མི་སྲིད་ཀྱི་ད་གལ་ཆེན་པོ་ག་ཚོད་ཡོད་བ། རྒྱབ་པའི་སྐབས་ལ་ཏིས་ཁག་པོ་འདུག་དེ་ཡིན་ནའི་ད་པར་རྒྱབ་ཚར་བ་རྗེས་ལ་རྗེས་མ་སུ་ལ་རི་ཀོ་ཌི་ཡོད་དུས་རི་ཀོ་ཌི་དེ་སུ་པར་ཉར་སྡོད་དུས་ཨ་ནི་བི་ཕོར་དང་ཨཕ་ཊར་ལ་དེ་མི་ལ་པེ་ཛེན་བྱེད་འདུག་འདུག། པར་གྱི་སྒྱུ་རྩལ་ནི་འཛམ་གླིང་ནང་བརྒྱུད་ལམ་ནུས་པ་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་དང་། བོད་པའི་སྤྱི་ཚོགས་ནང་ལ་ཡང་པར་གྱི་སྒྱུ་རྩལ་གྱི་ཐོག་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་ཡོད་པ་ཁོང་གིས་གསུང་གི་འདུག། བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།